ད་འདི་མན་ཆད་ལ་ཡ་རྗེས་འཇུག་ལ་ལྟོས་མི་དགོས་པའི་ཕྲད་གཞན་དབང་ཅན་རྣམ་དབྱེ། ཕྲད་གཞན་དབང་ཅན་བཤད་པ་ཟེར། ད་རྗེས་འཇུག་ལ་ལྟོས་མི་དགོས་པའི་ཕྲད་རང་དབང་ཅན་དེ་ལ་ཡ་ནང་གསེས་ས་བཅད་ཀྱི་དབང་དུ་བཏང་པ་ཡིན་ན། དྲུག་ཡོད་རེད། ནི་སྒྲ་བཤད་པ། དང་སྒྲ་བཤད་པ། དེ་སྒྲ་བཤད་པ། གང་སྒྲ་བཤད་པ། བདག་སྒྲ་བཤད་པ། དགག་སྒྲ་བཤད་པ་ཟེར། དེའི་སྒང་ལ་ཡང་ཚིག་ཕྲད་ཞིང་སོགས་15་པ་བརྒྱབ་བྱས་ཁྱོན་བསྡོམས་པས་ད། སྡེ་ཚན་བདུན་གྱི་བཟོ་འདྲ་ཅིག་རེད། བྱས་ཙང་དེ་འདྲས་བྱས་པ་ཡིན་ཙང་། ལེགས་བཤད་ལྗོན་དབང་ནང་ལ་ཡང་ནི་ནི་དགར་དང་བསྣན་པའི་སྒྲ་ཟེར་འདུག་ག། བྱས་ཙང་འདི་ག་རེ་ཟེར་གྱི་རེད་ཟེར་ན། ན་གི་གུ་ནི་ཟེར་ཡག་གི་ཚིག་ཕྲད་དེ། མང་པོའི་ནང་ནས་ཚུར་ཟུར་དུ་དགར་བ་ལ་ཡང་འགྲོ་གི་རེད། དེ་ནས་གཞི་གཅིག་གི་སྟེང་དུ་ཆོས་མང་པོ་ངེས་བཟུང་ནན་ཏན་བྱས་ནས་བསྣན་པ་ལ་འགྲོ་གི་རེད། འོ་དེ་ཁག་གཉིས་རེད། དགར་སྟངས་ག་འདྲ་རེད་ཟེར་དུས་ཙམ་པ། དགར་བ་ལ་ཡང་མཆོག་ཏུ་དགར་བ་དང་དམན་པར་དགར་བ་གཉིས་ཆགས། མཆོག་ཏུ་དགར་བ་ག་འདྲ་རེད་ཟེར་དུས་ཙམ་པ། རྒྱལ་པོ་ནི་མི་ཡི་ནང་གི་མཆོག་ཟེར་གྱི་རེད། ཡང་ན། སྤྱི་དོན་བྱེད་པ་ནི་བྱ་བའི་ནང་ནས་མཆོག་ཟེར་གྱི་རེད། རེད་པ། ཡང་ན་རྒྱལ་རིགས་ནི་རིགས་བཞིའི་ནང་ནས་མཆོག་ཟེར་གྱི་རེད་པ། འོ་དེ་རྗེས་ལ་ཡང་མཆོག་ཏུ་དགར་བ་ཟེར་གྱི་རེད། དམན་པར་དགར་བ་ཟེར། རང་དོན་ཁོ་ན་བྱེད་པ་ནི་བྱ་བའི་ནང་གི་ཐ་མ་དེ་རེད་ཟེར་གྱི་རེད། སྲོག་གཅོད་ཀྱི་ལས་བྱེད་པ་ནི་བྱ་བའི་ནང་ནས་དམན་ཤོས་དེ་རེད་ཟེར་གྱི་རེད། རྐུ་མ་རྐུ་བ་ནི་བྱ་བའི་ནང་ནས་སྐྱོ་ཤོས་དེ་རེད་ཟེར་གྱི་རེད། འོ་ད་དེ་རྗེས་དེ་དམན་པར་དགར་བ་ཟེར། དམན་པར་དགར་བ་ཟེར། ད་དམན་པ་ཟེར་མཁན་དེ། དཔེར་ན་ང་ཚོ་ལམ་རིམ་ནང་ལ་ཡོད་རེད་པ། ཐོབ་དཀའ་བ་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ནི་ཐོབ། མཇལ་དཀའ་བ་སངས་རྒྱས་ཀྱི་བསྟན་པ་དང་ནི་མཇལ། ཨ་ནི་འཕྲད་དཀའ་བ་དགེ་བའི་བཤེས་གཉེན་དང་ནི་འཕྲད། འཛོམས་དཀའ་བ་གྲོགས་ཚངས་པ་མཚུངས་པར་སྤྱོད་པ་དང་ནི་འཛོམས། འོ་འདུག་སེ་ཡོད་རེད་པ། འོ་བྱས་ཙང་དེ་རྗེས་དེ་དམན་པའི་དཔེ་བརྗོད་རེད། དམན་པའི་དཔེ་བརྗོད་རེད། ཁྱོད་ནི་བླ་མ། ཁྱོད་ནི་ཡི་དམ། ཁྱོད་ནི་མཁའ་འགྲོ། ཁྱོད་ནི་ཆོས་སྐྱོང་ཟེར་མཁན། འོ་དེ་རྗེས་དེ་དམན་པའི་དཔེ་བརྗོད་རེད། དམན་པའི་དཔེ། གཞི་གཅིག་གི་སྟེང་དུ་ཆོས་མང་པོ་ནན་ཏན་ངེས་བཟུང་བྱས་པ། འོ་དམན་པའི་དོན་དག་ལ་ཡང་ཡི་གེ་ཕྱག་བྲིས་གནང་དུས་ཙམ་པ་དམན་པ་ཟེར་མཁན་བ་འོག་ར་ན་བཏགས་རྣ་ན་མནན་བྲིས་དགོས་པ་རེད། འོ་བྱས་ཙང་དེ་རེད། དེ། ནི་ནི་དགར་དང་བསྣན་པའི་སྒྲ་ཟེར་མཁན་དེ་གི་ཚིག་འགྲེལ་དང་དཔེ་བརྗོད་ཚར་བྱས།